ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས་ཞེས་འཚམས་འདྲི་ཞུ་གི་ཡོད། ད་དེའི་སྔོན་དེ་ལ་ང་ཚོའི་སློབ་ཚན་གཉིས་པ། སླར་བསྡུ་གི་ཕྲད་སྦྱར་སྟངས་དང་ལ་དོན་གྱི་རྣམ་དབྱེ་དེ་ཚོ་ང་ཚོ་སློབ་ཁྲིད་ཟིན་པ་བྱས། ད་དེ་རིང་ང་ཚོ་ཨི་ལྡན་གྱི་རྣམ་དབྱེ་དེ་འགོ་འཛུགས་ཞུ་གི་ཡིན། ཨི་ལྡན་གྱི་རྣམ་དབྱེ་དེ་ང་ཚོ་སློབ་ཚན་གྱི་ནང་ལོགས་ནས་སློབ་ཚན་གསུམ་པ་དེ་ཆགས་བསྡད་ཡོད་རེད། བྱས་ཙང་ཨི་ལྡན་གྱི་རྣམ་དབྱེ་དེ་ཚོ། ཨི་ལྡན་གྱི་རྣམ་དབྱེ་དེ་མར་སློབ་ཁྲིད་མ་བྱས་གོང་ལ་ཡ། སློབ་ཚན་འདི་སྦྱངས་ནས་ང་ཚོ་ག་རེ་ཤེས་པ་བྱེད་དགོས་ཀྱི་ཡོད་རེད་ལབ་ཡིན་ན། ད་ཨི་ལྡན་གྱི་སྒྲ་དང་། སྒྲ་ཡི་སྦྱོར་ཚུལ་དང་དོན་གྱི་སྦྱོར་ཚུལ་དེ་གཉིས་ཤེས་པ་བྱེད་དགོས་ཀྱི་ཡོད་རེད། དེའི་རྗེས་ལ་ཡ་ཨི་ལྡན་གྱི་རྣམ་དབྱེ་གསུམ་པ་དང་དྲུག་པ་གཉིས་ཀྱི་ཁྱད་པར་དེ་ཤེས་པ་བྱེད་དགོས་པ་བྱས། ད་ག་ནང་བཞིན་གྱི་ཨི་ལྡན་གྱི་རྣམ་དབྱེ་གསུམ་པ་དང་དྲུག་པ་གཉིས་ཀྱི་ནང་གསེས། ཁོ་གཉིས་གཉིས་ཀྱི་ནང་གསེས་དབྱེ་བ་ག་རེ་ག་རེ་ཡིན་མིན་དེ་ཤེས་དགོས་པ་བྱས། ད་དེའི་ནང་ལོགས་ནས་གལ་ཆེ་ཤོས་དེ་ཨི་ལྡན་གྱི་ཕྲད་དེ་ཚོ་བེད་སྤྱོད་བྱེད་ཐུབ་ཡ་དེ་རེད། དེང་སང་ང་ཚོ་ག་རེ་ཡོང་གི་འདུག་ཟེར་ན། ཨི་ལྡན་གྱི་ཕྲད་དེ་ཚོ་དང་། གོང་དང་རྣམ་དབྱེ་དྲུག་པ་གི་ཕྲད་དང་རྣམ་དབྱེ་གསུམ་པ་གི་ཕྲད་བར་ལ་ཡང་ནོར་འཁྲུལ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་ཨ། དེ་འདྲའི་སོང་ཙང་ང་ཚོ་གིས་ད་ཨི་ལྡན་གྱི་ཕྲད་དེ་ཚོ་བེད་སྤྱོད་ཡག་པོ་བཏང་ཐུབ་པ། མ་འོངས་པ་ལ་ཡ་ཨ་ནི་ཅིག་གིས་སོ་སོ་ཡི་གེ་བྲིས་པ་ཡིན་ན་རེད། ད་ག་ནང་བཞིན་གྱི་སྐད་ཆ་བཤད་པ་ཡིན་ན་རེད། དེ་འདྲའི་གི་སྐབས་ལ་ཡ་ཨི་ལྡན་གྱི་ཨ་ནི་ཕྲད་དེ་ཚོ་ཡག་པོ་བེད་སྤྱོད་བཏང་ཐུབ་ཡ་དེ། ང་ཚོ་གིས་ཤེས་དགོས་ཡ་གཙོ་བོ་དེ་དེ་ཚོ་ཆགས་བསྡད་ཡོད། ད་ང་ཚོ་ཨི་ལྡན་ལབ་ན་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད། ད་དེ་དོན་གྱི་ཆ་ནས་བཤད་པ་ཡིན་ན། གི་དང་གི་ལ་སོགས་པའི་ཕྲད་དེ་དག་ལ་དབྱངས་ཨི་དེ་གི་གུ་དང་ལྡན་པ་བྱས་ནས་ཨ་ནི་ཨི་ལྡན་ཞེས་ལབ་ཀྱི་ཡོད་པ་བྱས་རོ། ད་དོན་དག་ང་ཚོ་ག་རེ་བཤད་དགོས་རེད་ཟེར་ན། ཨི་དང་ལྡན་པ་ལ་ལབ་ཀྱི་ཡོད་རེད། གི་གུ་ཡོད་པ། གི་གུ་ཡོད་པ་ཞིག་ལ་ཨི་ལྡན་ལབ་ཀྱི་ཡོད་རེད། གི་གུ་ཡོད་པ་ལབ་ཡོང་དུས་ག་ལ་གི་གུ་ལྡན་པ་ལབ་ཡོང་དུས་གི་གུ་ཡོད་པ་ལ་གོ་དགོས་ཀྱི་ཡོད་རེད་བ། འོ་དེ་བྱས་ད། ང་ཚོའི་རྩ་བའི་ནང་ལོགས་ལ་ཡང་སློབ་དེབ་ཀྱི་རྩ་བའི་ནང་ལོགས་ལ་རྗེས་འཇུག་ཡི་གེ་10་པོ་ལ་ཨི་དང་མཐུན་ལུགས་འདི་ཞེས་བྱ་ལབ་ཡོང་དུས་སྐབས་ལ། ཨ་ནི་ང་ཚོ་གི་རྗེས་འཇུག་ཡི་གེ་10་པོ་དེ་དག་རྣམ་དབྱེ། ཨི་ལྡན་གྱི་རྣམ་དབྱེ་དེ་ཚོ་ག་འདྲས་སྦྱར་དགོས་ཀྱི་ཡོད་རེད། སྦྱར་སྟངས་སྦྱར་ལུགས་ག་འདྲས་ཅིག་རེད། མཐུན་སྟངས་མཐུན་ལུགས་ག་འདྲས་ཅིག་རེད། དེ་ཨ་ནི་བཤད་ཀྱི་ཡིན་ཞེས་ལབ་ཀྱི་ཡོད་རེད་བ། དེ་ནང་ལ། ད་སྦྱར་སྟངས་སྦྱར་ལུགས་དང་མཐུན་སྟངས་མཐུན་ལུགས་དེ་ག་འདྲས་ཡིན་མིན་དེ་ཨི་ལྡན་གྱི་ཕྲད་དེ་ཚོར་ད། དེ་ལ་ཡོང་དུས་སྐབས་ལ་དང་པོ་གཉིས་ལ་དང་པོ་མཐུན་ལབ་ཡོད་རེད། གསུམ་པ་10་ལ་ཀྱ་དང་སྦྱར། བདུན་པ་ཉིད་ལ་བདུན་པ་སྟེ། ལྷག་མ་རྣམས་ལ་གྱ་དང་སྦྱར། དེ་དག་ཨི་སྦྱར་འབྲེལ་བའི་ས་ལབ་ཡོང་དུས་སྐབས་ལ། ཚིགས་བཅད་འདིའི་ནང་ལོགས་ལ་ང་ཚོ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ཨི་ལྡན་གྱི་ཕྲད་གྲུབ་ཚུལ་དང་ཨི་ལྡན་གྱི་སྒྲ་ཡི་སྦྱོར་ཚུལ་འདི་གཉིས་བཤད་ཡོང་གི་ཡོད་རེད། ད་དང་པོ་གཉིས་ལ་དང་པོ་མཐུན་ལབ་ཡོང་དུས་སྐབས་ལ་རྗེས་འཇུག་10འི་ནང་ལོགས་ནས་ཨ་ནི་དང་པོ་ག་དང་གཉིས་པ་ང་རེད་བ། ག་ང་ད་ན་བ་མ་འ་ར་ལ་ས་ལབ་ཡོང་དུས་སྐབས་ལ་འདི་ཚོའི་གི་དང་པོ་དེ་གཉིས་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ག་དང་ང་དེ་གཉིས་ཆགས་ཀྱི་ཡོད་རེད་བ། ཨ་ནི་ག་དང་ང་དེ་ལ་ཡང་ག་དེ་སྟོན་གྱི་ཡོད་པ་བྱས། ད་ག་ནང་བཞིན་གྱི་རྗེས་འཇུག་གསུམ་པ་ད་དང་བ། ཨ་ནི་རྗེས་འཇུག་གསུམ་པ་ད་བྱས། རྗེས་འཇུག་ལྔ་པ་དེ་བ་བྱས། ཨ་ནི་རྗེས་འཇུག་10་པ་དེ་ས། དེ་ཚོ་ལ་ཡང་ཀ་ཡ་དང་ཀྱ་དེ་སྦྱར་དགོས་ཀྱི་ཡོད་པ་བྱས། བདུན་པ་ཉིད་ལ་བདུན་པ་སྟེ་ལབ་ཡོང་དུས་རྗེས་འཇུག་བདུན་པ་ལ་བདུན་པ་རང་འཇགས་བྱས། འ་དེ་བྱས། འོ་ད་འ་དེ་ལབ་ཡོང་དུས་སྐབས་ལ། འ་ཡོད་པ་ཡིན་ན་རེད། འ་མེད་པ་ཡིན་ན་རེད། འ་དེ་སྦྱར་དགོས་ཀྱི་ཡོད་པ་བྱས། ལྷག་མ་རྣམས་ལ་གྱ་དང་སྦྱར་ཟེར་དུས་ལྷག་མ་དེ་ག་རེ་དགོས་པ་རེད་ཟེར་ན། ད་རྗེས་འཇུག་10འི་ནང་ལོགས་ནས་ག་དང་ང་ད་བ་ས་འ་དེ་ཚོ་ཕར་བཏོན་ནས་ད་ལྷག་མ་ག་ཚོད་ལྷག་གི་ཡོད་རེད་ཟེར་ན། ན་མ་ར་ལ་དེ་ཚོ་བཞི་དེ་ལྷག་གི་ཡོད་རེད། ད་བཞི་དེ་ལྷག་ཡོང་དུས་བཞི་དེ་ཚོ་ལ་ག་ཡ་དང་གྱ་དེ་སྦྱར་དགོས་རེད། ག་ཡ་དང་གྱ་དེ་སྦྱར་དགོས་རེད། ད་དེ་དག་ཨི་སྦྱར་འབྲེལ་བའི་ས་ལབ་དུས་སྐབས་ལ་ད་དེ་ཚོ་ལ་ཨི་སྦྱར་བ་ཡིན་ན། ཨ་ནི་རྣམ་དབྱེ་དྲུག་པ་འབྲེལ་སྒྲ་ཆགས་འགྲོ་གི་རེད། རེད་བ། རྣམ་དབྱེ་དྲུག་པ་འབྲེལ་སྒྲ་ཆགས་འགྲོ་གི་རེད། ད་དེ་འདྲ་ཡིན་ན་ང་ཚོས་ལེགས་བཤད་ལྗོན་དབང་ནང་ལོགས་ལ་ཡ་གི་གྱི་གྱི་ཡི་ལྔ་པོ་ཟེར་བྱས་ལ་ཡ་ཕྲད་ལྔ་ཅིག་བཤད་ཀྱི་ཡོད་བ། ཡིན་ན་ཡང་ད་ལྟ་འདིའི་ནང་ལོགས་ལ་ཕྲད་བཞི་མ་ཤོར་མི་འདུག་འདི་ག་རེ་བྱས་པ་རེད། འོ་འདིའི་སེམས་ནང་ལོགས་ལ་དོགས་པ་དེ་འདྲ་ཅིག་སླེབས་ཡོང་གི་ཡོད་དུས་སྐབས་ལ་ཡ། ང་རང་ཚོའི་རྩ་བ་འདིའི་ནང་ལོགས་ལ་ཡ་ཨ་ནི་ཕྲད་བཞི་དེ་བསྟན་བཞག་ཡོད་རེད། ཨ་ནི་ཡ་གི་གུ་ཡི་དེ་ཡོད་མ་རེད། ཡིན་ན་ཡང་ཡ་གི་གུ་ཡི་དེ་དོན་གྱི་ཆ་ནས་ཐུབ་ཀྱི་ཡོད་པ་སོང་ཙང་ལ། ཨ་ནི་ཕྲད་འདི་ག་པར་བཞག་བཞག་པ་ཟེར་ན་ཕྲད་ཤུགས་བསྟན་ཟེར་ཏེ་ཤུགས་སུ་བསྟན་བཞག་པ་རེད། དངོས་སུ་བསྟན་མེད་པ་ཡིན་ན་ཡང་ཤུགས་སུ་བསྟན་ཡོད་པ། ཤུགས་བསྟན་ཤུགས་སུ་བསྟན་ཡོད་པ་སོང་ཙང་ལ། ཨ་ནི་ཡ་གི་གུ་ཡི་དེ་ཕྲད་ཤུགས་བསྟན་དེ་བྱས་ བཞག་ཡོད་དུས་ང་ཚོ་ཕྲད་ལྔ་དེ་དེ་འདྲའི་ཆགས་ཕྱིན་པ་རེད། ཨི་ལྡན་གྱི་ཕྲད་ད་ལྟ་ག་རེ་རྣམ་དབྱེ་དྲུག་པ་འབྲེལ་སྒྲ་གི་ཕྲད་གི་གུ་ཀྱི་གུ་ཡི་ལྔ་པོ་ལ་གི་ལྔ་དེ་འོ་དེ་བྱས། ད་ལེགས་བཤད་ལྗོན་དབང་ནང་ལོགས་ལ་ཡང་ང་ཚོས་ཨི་ལྡན་གྱི་སྒྲ་ཡི་སྦྱོར་ཚུལ་ཅིག་བཤད་བཞག་པ། སྦྱོར་ཚུལ་ན་མ་ར་ལ་གྱི་ད་བ་ས་ཀྱི་ག་ང་གི་འ་དང་མཐའ་མེད་ཡི་དང་ཡིན་ཟེར་ལབ་ཡོད་དུས་སྐབས་ལ་ཡ། ཨ་ནི་ན་མ་ར་ལ། ན་མ་ར་ལ་གི་རྗེས་ལ་ཡ་ག་ཡ་བཏགས་གྱ་གི་གུ་གྱི་བྲིས་དགོས་རེད། ད་བ་ས་གི་རྗེས་ལ་ཀ་ཡ་བཏགས་ཀྱ་གི་གུ་ཀྱི་བྲིས་དགོས་རེད། ཨ་ནི་ག་དང་ང་གི་རྗེས་ལ་ག་གི་གུ་གི་བྲིས་དགོས་རེད། འ་དང་མཐའ་མེད་ཀྱི་རྗེས་ལ་ཡི་དང་ཡིན་བྲིས་དགོས་རེད་ཟེར། བྱས་ཙང་ད་ཕྲད་གི་གུ་ཀྱི་གུ་ཡི་ལྔ་ཡི་ལྔ་དེ་ཚོ་གི་རྗེས་ལ་ཡ་ཨ་ནི་ས་སྦྱར་བ་ཡིན་ན། ག་རེ་ཆགས་འགྲོ་ཟེར་ན་རྣམ་དབྱེ་གསུམ་པ་གི་ཕྲད་ཆགས་འགྲོ་གི་རེད། ཨི་ལྡན་དེ་རེད་བ། རྣམ་དབྱེ་གསུམ་པ་ཨི་ལྡན་གྱི་ཕྲད་དེ་ཆགས་བསྡད་ཡོད་རེད། བྱས་ཙང་ང་ཚོ་ལ་ཁྱོན་བསྡོམས་པས་ཨི་ལྡན་ལ་ཕྲད་ག་ཚད་བྱེད་དགོས་རེད་ཟེར་ན་ཕྲད་10་དེ་ཆགས་ཀྱི་ཡོད་ཟེར། ས་མཐའ་ཡོད་པ་ས་རྗེས་འཇུག་ཡོད་པ་དེ་ཨ་ནི་ལྔ་དང་ས་རྗེས་འཇུག་མེད་པ་ལྔ་དེ་ཁྱོན་བསྡོམས་པས་ཕྲད་10་དེ་ཆགས་ཀྱི་ཡོད། ད་ང་ཚོ་འདིའི་རྗེས་ལ་ཡ་ཨི་ལྡན་གྱི་དོན་གྱི་སྦྱོར་ཚུལ་སྦྱོར་བ། དོན་གྱི་སྦྱོར་ཚུལ་ཅིག་བྱས་ཙང་ཨི་ལྡན་གྱི་ཕྲད་ས་རྗེས་འཇུག་མེད་པ་དེ་དང་ས་རྗེས་འཇུག་ཡོད་པ་གཉིས་དེ་བཤད་ཡོང་དུས་སྐབས་ལ་ཡ་ཨ་ནི་དོན་གྱི་ཆ་ནས་ག་པར་འགྲོ་གི་རེད་ཟེར་ལབ་པ་ཡིན་ན་ཕྲད་དེ་ཚོ་རྣམ་དབྱེ་དྲུག་པ་འབྲེལ་སྒྲ་ལབ་ཡ་གཅིག་དང་རྣམ་དབྱེ་གསུམ་པ་བྱེད་སྒྲ། དེ་གཉིས་གཉིས་ལ་འགྲོ་གི་ཡོད་པ་བྱས་རོ། ད་དེ་འགྲོ་གི་ཡོད་དུས་དང་པོ་དེ་ལ་ང་ཚོ་ག་རེ་ཟེར་ན་རྣམ་དབྱེ་དྲུག་པ། རྣམ་དབྱེ་དྲུག་པ་དེ་ག་རེ་ཟེར་ན་འབྲེལ་སྒྲ་ཟེར་བ། འབྲེལ་སྒྲ། ད་རྣམ་དབྱེ་དྲུག་པའི་གི་འབྲེལ་བ་གཙོ་བོར་སྟོན་གི་ཡོད་རེད་མ་གཏོགས་བྱ་བ་བྱེད་ཀྱི་མེད་པ་ཅིག་རོ། རྣམ་དབྱེ་དྲུག་པ་ལབ་དུས་འབྲེལ་བ་གཙོ་བོར་སྟོན་པ་ལས་བྱ་བ་མི་བྱེད་པའི་ཨི་ལྡན་གྱི་རྣམ་དབྱེ་ཞིག་ལ་ཟེར། ད་ནང་བཞིན་གྱི་མིང་དོན་ཕན་ཚུན་འབྲེལ་བ་གཙོ་བོར་སྟོན་པ་ཟེར་ལབ་ཀྱི་རེད་བ། ད་ནང་བཞིན་གྱི་མིང་གཉིས་པ་ཕན་ཚུན་འབྲེལ་བ་གཙོ་བོར་སྟོན་པ་ཟེར་གྱི་དེ་ལབ་ཡོང་གི་རེད་བ། བྱས་ཙང་གཙོ་བོ་དེ་ང་ཚོ་ག་རེ་ཟེར་ན་ཨི་ལྡན་གྱི་ད་ལྟ་རྣམ་དབྱེ་དྲུག་པ་དེ་ལ། རྣམ་དབྱེ་དྲུག་པ་དེ་ལ་ང་ཚོ་གི་ཨ་ནི་འབྲེལ་བ་སྟོན་པ་ཙམ་མ་གཏོགས་པའི་བྱ་བ་བྱེད་ཀྱི་མེད་པ་འདི་ཐུགས་ལ་བཞག་དགོས་གཅིག་བྱས། ད་ཨི་ལྡན་གྱི་ཨི་ལྡན་ལ་རྣམ་དབྱེ་དྲུག་པ་གི་དཔེར་བརྗོད་བཞག་ཡོང་དུས་སྐབས་ལ། ཨ་ནི་དཔེར་བརྗོད་བྲིས་དུས་སྐབས་ལ་ལས་སླ་པོ་ཞིག་རེད། སྤྱིར་བཏང་གི་རྣམ་དབྱེ་དྲུག་པ་གི་དཔེར་བརྗོད་བྲིས་ཡོང་དུས། ཕར་ཕྱོགས་དེ་མིང་ཞིག་ཆགས། དེ་ཚུར་ཕྱོགས་དེ་མིང་ཞིག་ཆགས། ཨ་ནི་མིང་དང་པོ་དེ་གི་རྗེས་ཀྱི་རྗེས་འཇུག་དེ་ག་རེ་རེད་དོ། འདི་ལ་ལྟ། ཨ་ནི་ཕྲད་ག་རེ་རྒྱག་དགོས་དོ། རྣམ་དབྱེ་དྲུག་པའི་སྐབས་ལ། གི་གུ་ཀྱི་གུ་ཡི་ལྔ་པོ་ག་རེ་ག་རེ་རྒྱག་དགོས་འདུག་དེའི་རྒྱབ་ཏུ་བྱས་པ་ཡིན་ན་རྣམ་དབྱེ་དྲུག་པ་ཆགས་འགྲོ་གི་ཡོད་རེད། རྣམ་དབྱེ་དྲུག་པ་ཆགས་འགྲོ་གི་ཡོད་རེད། ད་རྣམ་དབྱེ་དྲུག་པ་དེ་དང་བདུན་པ་དེ་གཉིས་འདྲ་བོ་ཡོད་རེད། ད་དེ་གཉིས་འདྲ་བོ་ཡོད་རེད། ཕྲད་ཙམ་གྱིས་མ་གཏོགས་པ་གཞན་པ་འདྲ་བོ་ཆགས་ཡོང་གི་རེད། ད་ཡིན་ན་ཡང་། རྣམ་དབྱེ་དྲུག་པ་དེའི་སྐབས་ལ་ཡ་ད་ལྟ་དེ་ཁྱེད་ཀྱི་ཞྭ་མོ་ཟེར་ལབ་ཡོད་དེ། ཁྱེད་ལབ་ཡ་དེ་གི་རྗེས་འཇུག་ད་གི་རྗེས་ལ་ཡ་ཨ་ནི་ཀ་ཡ་བཏགས་ཀྱ་གི་གུ་ཀྱི་སྦྱར་དགོས་ཀྱི་ཡོད་པ། བྱས་ཙང་ཨ་ནི་ཞྭ་མོ་ཟེར་ལབ་ཡོད་དུས་ཨ་ནི་ཞྭ་མོ་དེ་དང་ཁྱེད་གཉིས་བར་དུ་གི་འབྲེལ་བ་དེ་སྟོན་གྱི་ཡོད་རེད་བ། ཁབ་ཀྱི་རྩེ་ལབ་དུས་ཁབ་དང་རྩེ་གཉིས་བར་དུ་གི་འབྲེལ་བ་དེ་སྟོན་གྱི་ཡོད་དུས་སྐབས་ལ་རྗེས་འཇུག་བ་གི་རྗེས་ལ་ཀྱི་དེ་སྦྱར་བཞག་ཡོད་རེད། བྱས་ཙང་ཀྱ་གི་གུ་ཀྱི། ཀ་ཡ་བཏགས་ཀྱ་གི་གུ་ཀྱི་དང་ཨ་ནི་ག་གི་གུ་གི་དང་ཨ་ནི་འདི་ཚོ་གི་ག་རེ་ག་ཡ་བཏགས་གྱ་གི་གུ་གྱི་འདི་ཚོས་ག་རེ་སྟོན་གྱི་ཡོད་རེད་ཟེར་ན་འབྲེལ་བ་སྟོན་གྱི་ཡོད་རེད། བྱས་ཙང་མིང་གཉིས་བར་དུ་ལ་འབྲེལ་བ་སྟོན་ཡག་གི་དཔེ་དེ་དེ་འདྲས་ཅིག་བྱས། ད་དེ་ནས་ང་ཚོ་དཀའ་ངལ་དེ་ག་རེ་འཕྲད་ཀྱི་ཡོད་རེད་ཟེར་ན། ཨ་ནི་རྗེས་འཇུག་མེད་པ་དང་རྗེས་འཇུག་ཡོད་པ། རྗེས་འཇུག་འ་ཡོད་པ་དང་རྗེས་འཇུག་འ་མེད་པའི་སྐབས་ལ་ཡང་ང་ཚོ་ག་རེ་བྲིས་དགོས་རེད་ཟེར་ན། ཨ་ནི་ཡི་དང་ཡིས་ག་རེ་བྲིས་ནས་འགྲིག་གི་ཡོད་པ་བྱས། གལ་སྲིད་རྗེས་འཇུག་འ་ཡོད་པ་ཡིན་ན། ཨ་ནི་འ་གི་གུ་འི་ཟེར་གྱི་ཡང་ཕར་ཕྱོགས་དེ་ལ་འ་ཐེ་བོ་ཅིག་བྲིས་མ་དགོས་པ་བྱས། རྗེས་འཇུག་འ་ཁོ་རང་སྒང་ལ་གི་གུ་བརྒྱབ་བཞག་ཡ་གཅིག་བྱས། ད་ནང་བཞིན་གྱི་རྗེས་འཇུག་འ་གི་རྗེས་ལ་ཡ་གི་གུ་ཡི་བྲིས་ནས་ལས་འགྲིག་གི་ཡོད་པ་བྱས་རོ། འོ་འདི་ང་ཚོ་གི་ཐུགས་ལ་བཞག་གཅིག་རེད། བྱས་ཙང་མང་པོ་ཅིག་གིས་འ་དང་མཐའ་མེད་འི་དང་ཡིས་ལབ་ཡ་འདི་མང་པོ་ཅིག་ནོར་འགྲོ་གི་འདུག་ཨ། བྱས་ཙང་འདི་གཅིག་བྱས། ད་དེ་ནས་ང་ཚོ་འབྲེལ་བ་སྟོན་ཚུལ་དེ་རེད། འབྲེལ་བ་སྟོན་ཚུལ་ལབ་ནས་འགྲིག་གི་འདུག་རྣམ་དབྱེ་དྲུག་པ་གི་ནང་གསེས་ཀྱི་དབྱེ་བ་ལབ་ནས་འགྲིག་གི་འདུག་བྱས་ཙང་ང་ཚོ་སློབ་དེབ་ནང་ལོགས་ལ་རྣམ་དབྱེ་དྲུག་པའི་གི་ནང་གསེས་དབྱེ་བ་ཞེས་བཞག་འདུག་ཨ། ད་ནང་གསེས་དབྱེ་བ་ག་རེ་བཞག་ཡོད་རེད་ཟེར་ན། རྟེན་དང་བརྟེན་པའི་འབྲེལ་བ། ཡན་ལག་དང་ཡན་ལག་ཅན་གྱི་འབྲེལ་བ། ཨ་ནི་ཆ་དང་ཆ་ཅན། བདག་པོ་དང་རྫས་ཀྱི་འབྲེལ་བ། ཁྱད་གཞི་དང་ཁྱད་ཆོས་ཀྱི་འབྲེལ་བ། རྒྱུ་དང་འབྲས་བུའི་འབྲེལ་བ། བདག་ཉིད་གཅིག་པ། གཞི་མཐུན་གྱི་འབྲེལ་བ་བྱས་རྗེས་ལ་ཡང་ང་རང་ཚོའི་སློབ་དེབ་ནང་ལོགས་ལ་བརྒྱད་བཞག་བཞག་ཡོད་རེད། ད་ཡིན་ན་ཡང་ཨ་ནི་དེ་འདྲའི་གི་འདི་དང་འདྲ་བ་གི་ཨ་ནི་ད་དུང་ལས་རྣམ་དབྱེ་དྲུག་པ་གི་ནང་གསེས་དབྱེ་བ་མང་པོ་ཞེ་པོ་ཅིག་ཡོད་པ་བྱས། ཡིན་ན་ཡང་ང་རང་ཚོ་ད་ལྟ་འདི་གི་བརྒྱད་དེ་ལ་མར་བརྒྱད་གཞིར་བཟུང་བྱས་ཀྱང་མར་ཨ་ནི་འགྲོ་ཡ་ཡིན། ད་ང་ཚོ་གི་རྟེན་དང་བརྟེན་པའི་འབྲེལ་བ་དེ་ལ་ཡང་ང་ཚོ་གི་ང་རང་ཚོའི་སློབ་དེབ་ནང་ལོགས་ལ་ཡ་སློབ་ཁང་གི་སློབ་མ་ལབ་ཡ་དེ་འདྲ་ཅིག་ བཀོད་བཞག་འདུག་སློབ་ཁང་གི་སློབ་མ་རྟེན་དང་བརྟེན་པའི་འབྲེལ་བ་ག་འདྲས་སེ་ཆགས་ཀྱི་ཡོད་རེད་ཟེར་ན། ད་འདི་དེ་རྟེན་དང་བརྟེན་པ་ལབ་དུས་གཅིག་གིས་གཅིག་ལ་བརྟེན་བསྡད་རྒྱུ་འདྲ་བོ་ཞིག་ལབ་ཀྱི་ཡོད་རེད་བ། དཔེར་ན་སློབ་མ་དེ་སློབ་ཁང་ལ་བརྟེན་བསྡད་རྒྱུ་འདྲ་བོ་ཞིག་དང་། ཨ་ནི་སློབ་ཁང་དེ་སློབ་མ་ལ་བརྟེན་བསྡད་རྒྱུ་ཞིག་རེད་བ། བྱས་ཙང་དེ་གཉིས་གཉིས་བར་ལ་ཡ་ཨ་ནི་ག་གི་གུ་གི་དེ་འབྲེལ་བ་བསྟན་བཞག་ཡོད་རེད་བ། བརྟེན་ནས་འབྲེལ་བ་བསྟན་གྱི་ཡོད་རེད་བ། བྱས་ཙང་གལ་སྲིད་སློབ་མ་མེད་པ་ཡིན་ན་སློབ་ཁང་དེ་ཨ་ནི་ཅིག་གི་འབྲེལ་བ་མེད་རྒྱུ་འདྲ་བོ་ཅིག་རེད་བ། གལ་སྲིད་སློབ་ཁང་མེད་པ་ཡིན་ན་སློབ་མ་དེ་ཡང་འབྲེལ་བ་མེད་རྒྱུ་འདྲ་བོ་ཆགས་འགྲོ་གི་ཡོད་རེད་བ། བྱས་ཙང་གཅིག་གིས་གཅིག་ལ་བརྟེན་པ་ལབ་དུས་རྟེན་དང་བརྟེན་པ་ཟེར་ལབ་ཡོང་དུས་སློབ་ཁང་གི་སློབ་མ་ལབ་ཡ་དེ་བྱས། ད་ཡན་ལག་དང་ཡན་ལག་ཅན་དེ་ལ་ང་ཚོ་ཁབ་ཀྱི་རྩེ་མོ་ཞེས་བྱས་བཞག་འདུག་བ། ཁབ་ཀྱི་རྩེ་མོ་ལབ་ཡ་དེ་ཡན་ལག་དང་ཡན་ལག་ཅན་ལ་བཞག་ཡོང་དུས་སྐབས་ལ་ཡ། ཨ་ནི་ཡན་ལག་ཅན་དེ་ཁབ་དེ་བྱས། ཨ་ནི་རྩེ་མོ་དེ་ཡན་ལག་བཞག་བཞག་ཡོད་རེད་བ། བྱས་ཙང་ད་ག་ནང་བཞིན་ང་ཚོས་ཤིང་སྡོང་གི་ཡལ་ག་ཟེར་ལབ་ཀྱི་རེད་བ། ཤིང་སྡོང་གི་ཡལ་ག་ལབ་དུས་སྐབས་ལ་ཤིང་སྡོང་ཁོ་རང་ག་རེ་བྱེད་དགོས་རེད་ཟེར་ན་ང་ཚོས་ཡན་ལག་ཅན་དེ་ལ་བཞག་ཨ་ནི་འདི་ལ་ཡ་ཤིང་སྡོང་ཡན་ལག་ཅན་དེ་ལ་ཡ་ཨ་ནི་ག་བ་ག་ས་ནས་ཡན་ལག་འདྲ་བོ་དེ་འདྲ་ཐོན་ཡོང་དུས་སྐབས་ལ་ཨ་ནི་དེ་ཡན་ལག་ལ་བཞག་བཞག་གི་རེད་བ། བྱས་ཙང་ཁབ་ཀྱི་རྩེ་མོ་དང་ཤིང་སྡོང་གི་ཡལ་ག་ཟེར་ལབ་ཡོང་དུས་སྐབས་ལ་དེ་ཚོ་ཡན་ལག་དང་ཡན་ལག་ཅན་བྱས། ད་ཆ་དང་ཆ་ཅན་ལབ་ཡ་ཅིག་འདུག་ཆ་དང་ཆ་ཅན་ཟེར་ལབ་ཡོང་བ་དེ་ག་རེ་ཟེར་ན། ཨ་ནི་ཆ་མང་པོ་ཅིག་ཚུར་གྲུབ་བྱས་ལ་ཡ་ཨ་ནི་ཆ་ཅན་ལབ་ཡ་དེ་ཆགས་བསྡད་རྒྱུ་རེད་བ། ཆ་མང་པོ་ཅིག་ལ་བརྟེན་བྱས་ཆ་ཅན་ལབ་ཡ་དེ་ཆགས་བསྡད་རྒྱུ། དཔེ་ཆ་བཞག་ན་ང་ཚོ་གི་འཕྲུལ་འཁོར་གྱི་ལྷུ་ལག་ཟེར་དོ། ལྷུ་ལག་དེ་ཚོ་ལ་མེད། ལྷུ་ལག་དེ་ཚོ་ལ་མ་བརྟེན་པ་ཡིན་ན་འཕྲུལ་འཁོར་དེ་ཡོང་གི་མེད་པ་བྱས། བྱས་ཙང་འཕྲུལ་འཁོར་དེ་གྲུབ་ཡག་ལ་ཡ་ཨ་ནི་ལྷུ་ལག་མང་པོ་ཅིག་ཚུར་གྲུབ་དགོས་ཀྱི་ཡོད་པ་བྱས། ཨོ་དེ་འདྲ་སོང་ཙང་འདི་ག་རེ་བྱེད་དགོས་རེད་ཟེར་ན་ཆ་དང་ཆ་ཅན་ལབ་ཡ་དེ་རེད། ཆ་ཅན་དེ་ང་ཚོའི་འཕྲུལ་འཁོར་དེ་ལ་བཞག་ཆ་དེ་ང་ཚོ་ག་རེ་ཟེར་ན་ལྷུ་ལག་དེ་ལ་ཚུར་བཞག་བཞག་བྱས་རེད་བ། འོ་དེ་བྱས། ད་ག་ནང་བཞིན་གྱི་ང་ཚོའི་གི་སློབ་དེབ་ནང་ལོགས་ལ་བདག་པོ་དང་རྫས་ཀྱི་འབྲེལ་བ་ཞེས་བཤད་འདུག་དཔེར་ན་བླ་མའི་དཔེ་ཆ་ཞེས་བཞག་ཡ། བླ་མའི་དཔེ་ཆ་ཟེར་ལབ་ཡོང་དུས་སྐབས་ལ་ཡ་ཨ་ནི་བླ་མ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་བདག་པོ་དེ་བྱས། ཨ་ནི་རྫས་དེ་ག་རེ་ཟེར་ན་དཔེ་ཆ་དེ་ཆགས་བསྡད་ཡོད་རེད་བ། དཔེ་ཆ་དེ་ཆགས་བསྡད་ཡོད་དུས་ཨ་ནི་བདག་པོ་དང་རྫས་ཀྱི་འབྲེལ་བ་ཟེར་ལབ་དགོས་རེད། དཔེ་ཆ་དེ་བདག་པོ་དེ་བླ་མ་དེ་ད་ཡིན་པ་དེ་རེད་བ། འོ་དེ་གཅིག་བྱས། ད་ཁྱད་གཞི་དང་ཁྱད་ཆོས་ཀྱི་འབྲེལ་བ་སྐབས་ལ་ཡ་མེ་ཏོག་གི་དྲི་ཞིམ་ལབ་ཡོང་དུས་མེ་ཏོག་ཁོ་རང་ཨ་ནི་ཁྱད་གཞི་དེ་བཞག་ཨ་ནི་མེ་ཏོག་དེ་ལ་ཡ་ཁྱད་ཆོས་ག་རེ་ཡོད་རེད་ཟེར་ན་ཨ་ནི་དྲི་མ་ཞིམ་པོ་ཅིག་ཡོད་བ། ད་དེའི་ཁྱད་ཆོས་དེ་ག་རེ་ཟེར་ན་ང་ཚོ་གི་ཅིག་གི་གཞན་དང་མ་འདྲ་བ་ཅིག་གི་ཁོ་ལ་ཡ་ཡོན་ཏན་འདྲ་བོ་ཅིག་ཡོད་བ། དེ་ལ་ཡ་ང་ཚོས་ཁྱད་ཆོས་ཟེར་ལབ་ཀྱི་རེད་བ། ད་མེ་ཏོག་དེ་མང་པོ་ཡོད་རེད། དེ་ལས་མེ་ཏོག་གི་ནང་ལོགས་ནས་ཡང་མེ་ཏོག་མང་པོ་དྲི་མ་ཞིམ་པོ་དེ་འདྲས་ཡོད་བ། ད་ག་ནང་བཞིན་སྤྱིར་བཏང་གི་མེ་ཏོག་ལ་ཡིན་དུས་སྐབས་ལ་ཡང་ང་ཚོ་དྲི་མ་ཞིམ་པོ་ཅིག་ཡོད་པ་སྟོན་གྱི་ཡོད་དུས་ཨ་ནི་མེ་ཏོག་གི་དྲི་ཞིམ་དེ་ཁྱད་གཞི་དང་ཁྱད་ཆོས་ཀྱི་འབྲེལ་བ་དེ་བྱས། ལ་ཡིན་དུས་ང་ཚོས་ཁྱད་གཞི་དེ་ལ་མེ་ཏོག་ཁོ་རང་བཞག་ཡ་བྱས། ཁྱད་ཆོས་དེ་ལ་ཨ་ནི་དྲི་མ་ཞིམ་པོ་དེ་བཞག་ཡ་བྱས། འོ་དེ་གཅིག་བྱས། ད་དེའི་རྗེས་ལ་ང་ཚོ་རྒྱུ་དང་འབྲས་བུའི་འབྲེལ་བ་ཟེར་རྒྱུ་ས་བོན་གྱི་མྱུ་གུ་ཟེར་ལབ་ཡོང་གི་འདུག་ང་རང་ཚོའི་ད་ལྟ་འདིའི་ནང་ལོགས་ལ་ད་སློབ་དེབ་ནང་ལོགས་ལ་དགོངས་དག་ནས་ཀྱི་མྱུ་གུ་ཞེས་བཞག་འདུག་ད་ཁྱད་པར་གང་ཡང་མི་འདུག་དེ་གཉིས། ད་རྒྱུ་ས་བོན་དེ་ལ་བརྟེན་བྱས་ལ་ཡ་ཨ་ནི་འབྲས་བུ་ག་རེ་སྐྱེ་གི་ཡོད་རེད་ཟེར་ན་མྱུ་གུ་ལབ་ཡ་དེ་སྐྱེ་ཡོང་གི་ཡོད་པ་ཞིག་རེད་བ། རྒྱུ་ས་བོན་དེ་མེད་པ་ཡིན་ན་མྱུ་གུ་དེ་སྐྱེ་ཡ་མེད་པ་ཞིག་རེད་བ། འོ་བྱས་ཙང་གི་རྒྱུ་དང་རྒྱུ་དེ་ལ་བརྟེན་ནས་འབྲས་བུ་དེ་འདྲས་ཅིག་སྐྱེ་བ་ཟེར་དུས་རྒྱུ་ས་བོན་ལ་བརྟེན་བྱས་འབྲས་བུ་མྱུ་གུ་ཅིག་སྐྱེ་ཡོང་བ། འོ་ཡ། འབྲུ་ནས་ལ་བརྟེན་བྱས་འབྲས་བུ་མྱུ་གུ་ཅིག་སྐྱེ་ཡོང་བ། འོ་དེ་ང་ཚོ་རྒྱུ་དང་འབྲས་བུའི་འབྲེལ་བ་ཟེར་དེ་བཤད་ཀྱི་ཡོད་པ་བྱས། ད་དེ་ནས་ང་ཚོ་བདག་ཉིད་གཅིག་པ་ལ་བཤད་བཤད་འདུག་བདག་ཉིད་གཅིག་པ་ལ་ཡིན་དུས་སྐབས་ལ་ཁོ་རང་བཞིན་གྱི་ཆ་ནས་གཅིག་པ་ཡིན་པ་ཅིག་བཤད་ཀྱི་ཡོད་པ་བྱས། ད་དཔེ་བརྗོད་ག་རེ་བཞག་ཡོད་རེད་ཟེར་ན་ང་ཚོ་དེ་ལ་བདེ་སྐྱིད་ཀྱི་འཚོ་བ་ཟེར་ལ་བཤད་བཞག་འདུག་བདེ་སྐྱིད་ཀྱི་འཚོ་བ། བདེ་སྐྱིད་ཀྱི་འཚོ་བ་ཟེར་ལ་ཡ་དོན་དག་དེ་གཉིས་གཉིས་ཀྱི་ཁྱད་པར་ཕྱེ་ཡ་མེད་པ་ཅིག་རེད་བ། དེ་གཉིས་ལ་ཁྱད་པར་གང་ཡང་ཕྱེ་ཡ་མེད་པ། ཨ་ནི་བདག་ཉིད་གཅིག་པ་ཡིན་པ་ཅིག་རེད་བ། དཔེ་ཆ་བཞག་ན་ང་ཚོ་འཚོ་བ་སྐྱིད་པོ་འདྲ་བོ་བྱུང་བ་ཡིན་ན་ཨ་ནི་ང་ཚོ་བདེ་སྐྱིད་ལབ་ཡ་དེ། བདེ་སྐྱིད་ལབ་ཡ་དེ་ང་ཚོ་གཅིག་གི་ག་རེ་ཟེར་ན། གཅིག་གི་འཚོ་བ་སྐྱིད་པོ་ལ་བྱུང་བ་ལ་བརྟེན་བྱས་ཨ་ནི་དེ་འདྲ་གི་བདེ་སྐྱིད་ཐོབ་ཀྱི་ཡོད་པ་ཅིག་རེད་བ། འོ་བྱས་ཙང་བདག་ཉིད་གཅིག་པ་ལབ་ཡ་དེ་བྱས། ད་དེ་ནས་ང་ཚོ་གཞི་མཐུན་ལབ་ཡ་དེ་ལ་ང་ཚོ་གསེར་གྱི་རྣ་རྒྱན་ཟེར་ཏེ་དེ་ནང་དེ་འདྲས་བཞག་འདུག་བ། གསེར་གྱི་རྣ་རྒྱན་ལབ་ཡ་དེ་བཞག་འདུག་བ། ད་འདི་ག་རེ་ཟེར་ན། ཕྱོགས་གཉིས་ཀ་གཞི་མཐུན་པ་དེ་ལབ་ཀྱི་རེད། ཕྱོགས་གཉིས་ཀ་གཞི་མཐུན་པ་ཅིག་རེད་བ། གཞི་སྔ་མ་དེ་དང་གཞི་ཕྱི་མ་དེ་གཉིས་གཉིས་ཆ་མཐུན་པ་དེ་ལ་ཡང་ང་ཚོས་གཞི་མཐུན་ཟེར་ལབ་བཞག་གི་ཡོད་རེད་བ། གསེར་གྱི་རྣ་རྒྱན་ཟེར་ལབ་ཡོང་དུས་རྣ་རྒྱན་ཡང་ཡིན་པ་ལ་གསེར་ཡང་ཡིན་པ་དེ་ལ་ང་ཚོ་གིས་ཨ་ནི་གཞི་མཐུན་ཟེར་ལབ་ཀྱི་ཡོད་རེད། འོ་འདི་ང་ཚོ་གི་ད་ལྟ་སློབ་དེབ་ནང་ལོགས་ཀྱི་ནང་གསེས་དབྱེ་བ་ཕྱེ་བཞག་རྒྱུ་གི་དཔེར་བརྗོད་དེ་ཚོ་དང་འདི་གཅིག་བྱས། ད་ཡང་ང་ཚོ་གི་དོ་སྣང་བྱེད་དགོས་ཡ་གཅིག་ག་རེ་ཡོད་རེད་ཟེར་ན། དབྱེ་ལྡན་ཡིན་པ་གང་ཞིག་ལ་ཡ། འབྲེལ་སྒྲ་མ་ཡིན་པ་དེ་འདྲ་ཡོང་གི་རེད། ཡོང་བསྡད་ཀྱི་ཡོད་རེད། ཀྱི་དང་གྱི་ཡོད་ཚད་འབྲེལ་སྒྲ་ནི་ཡིན་མི་དགོས་ཟེར་ལབ་ཡིན་དུས་སྐབས་ལ་ཡ། ཨ་ནི་ཨི་ལྡན་གྱི་ཕྲད་ཡིན་པ་ཅིག་ལ་ཡ། ཨི་དང་ལྡན་པ་ཞིག་ལ་ཡ། ཨ་ནི་འབྲེལ་སྒྲ་རྣམ་དབྱེ་དྲུག་པ་འབྲེལ་སྒྲ་མ་ཡིན་པ་དེ་འདྲ་ཡོང་གི་ཡོད་རེད། དཔེ་ཆ་བཞག་ན་ང་རང་ཚོའི་སློབ་དེབ་ནང་ལོགས་ལ་ཡ། ཤེས་རབ་ལྡན་པའི་ཉེས་པ་དག་སེལ་བར་ནུས་ཀྱི་བླུན་པོ་མིན་ཟེར་ལབ་ཡོང་དུས་སྐབས་ལ་ཡ། ང་ཚོའི་སློབ་དེབ་འདིའི་ནང་ལོགས་ལ་ཡ། ཨ་ནི་ཚིག་རྒྱན། མི་མཐུན་པའི་ཚིག་རྒྱན་ལ་འཇུག་པ་ཞེས་བཤད་བཤད་དོ། ད་ག་ནང་བཞིན་དཀར་པོ་ཡིན་གྱི། དམར་པོ་ཡིན་གྱི་དཀར་པོ་མིན་ལབ་ཡ་དེ་འདྲ། དེ་ནི་བདེན་གྱི་གཞན་ནི་རྫུན་ལབ། དེ་ཚོའི་རིགས་དེ་ང་ཚོ་ག་རེ་ཟེར་ན་ཨི་ལྡན་གྱི་ཕྲད་རེད། ཡིན་ན་ཡང་འབྲེལ་སྒྲ་མ་རེད་ཟེར་ཏེ། འོ་འདི་ང་ཚོ་འདི་ཐུགས་ལ་བཞག་ཡ་གཅིག་ཡིན།